རྣམ་འགྲེལ་ལེའུ་དང་པོ་གི་ནང་གི་གཞན་སེལ་དང་ཤིང་འཛིན་རྟོག་པ་གཉིས་དེ། གཙོ་བོ་མདོ་སྡེ་པའི་ལུགས་ཀྱི་ད་བདེན་པ་གཉིས་སྒྲུབ་བྱེད་རེད་བ། མདོ་སྡེ་པའི་ལུགས་ཀྱི་བདེན་པ་གཉིས་སྒྲུབ་བྱེད། ད་མདོ་སྡེ་པའི་ལུགས་ཀྱི་བདེན་པ་གཉིས་སྒྲུབ་བྱེད་དེ་ང་ཚོ་བདེན་གཉིས་ཀྱི་རྣམ་གཞག་དེ་ག་དུས་ཡིན་ན་དཀའ་ལས་ཁག་པོ་ཞིག་བརྩི་དགོས་རེད་བ། དཔེར་ན། དབུ་མ་པའི་ལུགས་ཀྱི་བདེན་གཉིས་བཤད་ཡོང་དུས། རེད་བ། དཀའ་ལས་ཁག་པོ་ཅིག་དེ་ག་ནང་བཞིན་བྱས་ནས་ཡང་ཕར་ཕྱིན་ནང་ལ་ཡང་བདེན་གཉིས་སྐོར་དེ་ཚོ་གང་ཏོག་ཙམ་དེ་ཡོད་རེད་བ། ད་ད་རིང་འདི་མདོ་སྡེ་པའི་ལུགས་ཀྱི་བདེན་གཉིས་དེ་རེད། དེ་བྱས་དུས་ད། ད་ལྟ་ཤིང་འཛིན་རྟོག་པ་མ་སླེབས་གོང་ལ་ང་ཚོ་སྤྱིར་བཏང་སྐད་ཆ་བཤད་དགོས་ཡ་འདྲ་མང་པོ་འདུག་ཡིན་ནའི་འདི་འདི་གཅིག་བཤད་པ་ཡིན་ན་རེད་བ། སང་ཉིན་གཞན་སེལ་ལུགས་དེ་རྩ་ནས་འཇུ་བཤད་ཆོག་གི་རེད་བ། རྩ་བའི་ཆ་ནས་ང་ཚོ་ནི། ད་དཔེར་ན། སོ་སྐྱེ་ཐམས་ཅད་ཟེར་ནས་འབྲི་དགོས་རེད་བ། ཨ་ནི་སངས་མ་རྒྱས་ངེས་ཀྱི་ད་ཡི་གེ། སོ་སོ་སྐྱེ་བོ་ཐམས་ཅད་ཀྱི་རྒྱུད་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་དེ་ཡོད་རེད་གསུངས་པ་རེད། རང་བཞིན་གཅིག་འཛིན་གྱི་བློ་དེ། དཔེར་ན་ང་ཚོ་སོ་སོ་སྐྱེ་བོ་ཐམས་ཅད་ཀྱི་རྒྱུད་ལ་བདག་འཛིན་ཡོད་རེད་བ། གང་ཟག་བདག་འཛིན་ལྷན་སྐྱེས་དང་། ཨ་ནི་ཆོས་ཀྱི་བདག་འཛིན་ལྷན་སྐྱེས་ཟེར་ཡ་དེ། ཁོ་པའི་ངང་གིས་ཡོད་རེད་བ། རེད་བ། གང་ཟག་གི་བདག་འཛིན་ལྷན་སྐྱེས་དང་ཆོས་ཀྱི་བདག་འཛིན་ལྷན་སྐྱེས་ཟེར་ཡ་དེ་ངང་གིས་ཡོད་རེད་བ། དེ་ཡོད་པ་ནང་བཞིན། རང་བཞིན་གཅིག་འཛིན་གྱི་བློ་དང་རང་བཞིན་འདྲེས་པ་འཛིན་པའི་བློ་དེ། ནི་སྐྱེ་བ་ཐོག་མ་མེད་པ་ནས་བདག་འཛིན་ལྷན་སྐྱེས་ཡོད་པ་ནང་བཞིན་གྱི་ཡོད་རེད་ཟེར། ད་རང་བཞིན་གཅིག་འཛིན་གྱི་བློ་དེ་ག་གི་རེད་ཟེར་ངོས་འཛིན་བྱེད་ཡོང་དུས། དེ་ལ་མིང་བཏགས་སྟངས་མི་འདྲ་བ་གཉིས་ཡོང་གི་འདུག་ཨ་ནི། རྫོང་རྫོང་ལ་རང་བཞིན་འདྲེས་པ་འཛིན་པའི་བློ་ཟེར། རྫོང་རྫོང་ལ་རང་བཞིན་གཅིག་འཛིན་གྱི་བློ་ཟེར། འདི་ལུགས་ལ་ཟེར་གི་ད་མདོ་སྡེ་པའི་ལུགས་ལ། རང་བཞིན་གཅིག་འཛིན་གྱི་བློ་དེ་ག་རེ་བཞག་དགོས་རེད་ཟེར་ན། རང་བཞིན་གཅིག་འཛིན་གྱི་བློ་དེ་ལ་མི་འདྲ་བ་གཉིས་ཡོང་ཆོག་གོ་གཉིས། དཔེར་ན་ང་ཚོ་ད་ལྟ་འདི་ག་ཤིང་འཛིན་རྟོག་པ་འདྲ་བོ་ཅིག་ཆ་བཞག་ན། ཨ་ནི། ཤིང་གི་དོན་སྤྱི་ཞིག་ཡོད་རེད་བ། ཤིང་གི་དོན་སྤྱི། ཤིང་གི་དོན་སྤྱི་དང་། ཤིང་གཉིས་དེ། ཤིང་གི་དོན་སྤྱི་དང་ཤིང་གཉིས་པོ་དེ། དབྱེར་མེད་གཅིག་ཏུ་གྲུབ་པ་འཛིན་བསྡད་མཁན་བློ་ཅིག་དཔེར་ན་ད་ལྟ་ང་རང་ཚོ་རྒྱུད་ལ་ཡོད་མཁན་གྱི་བློ་དོན་མཐུན་ཡིན་བསྡད་མཁན་གྱི་ཤིང་འཛིན་རྟོག་པ་དེ་གིས། ཨ་ནི་ཤིང་གི་དོན་སྤྱི་དང་ཤིང་གཉིས་པོ་དེ་གཅིག་ཏུ་སྣང་གི་ཡོད་རེད་མ་གཏོགས། གཅིག་ཏུ་འཛིན་གྱི་ཡོད་མ་རེད་བ། ཡོད་མ་རེད་བ། གཅིག་ཏུ་སྣང་གི་རེད། ཁོ་ག་རེ་ཟེར་ན། རྟོག་པ་སྣང་ཡུལ་ལ་འཁྲུལ་དགོས་རེད། འཛིན་ཡ་ག་རེ་འཛིན་དགོས་རེད་ཟེར་ན། ཤིང་འཛིན་དགོས་རེད་བ། ད་བློ་དེ་གིས། ཤིང་གི་དོན་སྤྱི་དང་ཤིང་གཉིས་པོ་དེ་གཅིག་ཏུ་འཛིན་སོང་ན། ཁོ་ག་རེ་ཆགས་འགྲོ་གི་རེད། ཨ་ནི་བློ་ལོག་པ། བློ་ལོག་ཤེས་རེད་འགྲོ་གི་རེད་བ། བློ་ལོག་ཤེས་རེད་འགྲོ་གི་རེད་བ། དེ་བྱས་ཏེ་ཤིང་གི་དོན་སྤྱི་དང་ཤིང་གཉིས་པོ་དེ་དབྱེར་མེད་གཅིག་ཏུ་གྲུབ་པ་འཛིན་པའི་བློ་ཞིག་ཡོད་རེད། གྲུབ་པ་འཛིན་པའི་བློ་ཅིག་དེ། སྐྱེ་བ་ཐོག་མ་མེད་པ་ནས་གང་ཟག་གི་བདག་འཛིན་ལྷན་སྐྱེས་ཡོད་པ་ནང་བཞིན་ཡོད་རེད་ཟེར། སྐྱེ་བ་ཐོག་མ་མེད་པ་ནས་གང་ཟག་གི་བདག་འཛིན་ལྷན་སྐྱེས་ཡོད་པ་ནང་བཞིན་གྱི། ང་རང་ཚོ་རྒྱུད་ལ། ད། རང་བཞིན་གཅིག་འཛིན་གྱི་བློ་ལྷན་སྐྱེས་དེ་གི་ལྷན་སྐྱེས་དེ་གི་བག་ཆགས། ལྷན་སྐྱེས་དེ་གི་བག་ཆགས་དབང་གིས། ཨ་ནི་ཤིང་འཛིན་རྟོག་པ་དེ་ལ་སྣང་བ་དང་ཤིང་གཉིས་པོ་དེ་གཅིག་ཏུ་སྣང་བ། གཅིག་ཏུ་སྣང་བ་བཞག་གི་ཡོད་རེད། དཔེར་ན་ང་ཚོ། བུམ་པ་འཛིན་པའི་རྟོག་པ། ཀ་བ་འཛིན་པའི་རྟོག་པ། དཔེར་ན་ཁྱོད་རང་ཚོ་ཕར་ཕྱིན་དེ་ལྟ་ས་དེ་མ་རང་རྒྱུད་པའི་ལུགས་བྱས་ན། བུམ་འཛིན་རྟོག་པ་དང་ཀ་འཛིན་རྟོག་པ་དེ་ཚོ་ལ་བུམ་པ་བདེན་གྲུབ་སྣང་ཟེར་དགོས་རེད་བ། བུམ་པ་བདེན་གྲུབ་སྣང་བ་ཡིན་མ་གཏོགས་བློ་ཁོ་རང་གིས་བུམ་པ་བདེན་གྲུབ་འཛིན་གྱི་མ་རེད་བ། ད་བློ་ཁོས་བུམ་པ་བདེན་གྲུབ་སྣང་བ་དེ་ག་རེ་བྱས་ནས་སྣང་བ་རེད་ཟེར་ན། ཁོ་རང་གི་རྒྱུད་ལ་ཡོད་པའི་བུམ་པ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ལྷན་སྐྱེས་དང་དེའི་བག་ཆགས་ཀྱི་སྟོབས་ཀྱིས་རེད་བ། བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ལྷན་སྐྱེས་དང་དེའི་བག་ཆགས་དེ་གི་སྟོབས་ཀྱིས། ཨ་ནི་ཁོ་རང་གི་རྒྱུད་ལ་ཡོད་པའི་གི་བློ་དོན་མཐུན་ཡིན་ངེས་ཀྱི་བློ་གཞན་པ་དེ་ཚོ་ལ་ཡང་བདེན་གྲུབ་ཀྱི་རྣམ་པ་ཅིག་ཅིག་ཕར་ཁོང་ཚོར་སྤྲད་ཀྱི་རེད། བདེན་གྲུབ་ཀྱི་རྣམ་པ་ཆགས་པ་བྱེད་ཀྱི་རེད། དེ་ནང་བཞིན་ད་ལྟ་རང་བཞིན་གཅིག་འཛིན་གྱི་བློ་ལྷན་སྐྱེས་དེ་གིས་ཨ་ནི་དཔེར་ན་ད་རྟོག་པ་མཚན་གཞི་འདྲ་བོ་ང་ཚོ་ཤིང་འཛིན་རྟོག་པ་འདྲ་བོ་ཅིག་བཟུང་བ་ཡིན་ན། ཤིང་དང་ཤིང་གི་དོན་སྤྱི་གཉིས་པོ་དེ་དབྱེར་མེད་གཅིག་ཏུ་གྲུབ་པ་འཛིན་པའི་བློ་དེ་གིས། ཐོག་མ་མེད་པ་ནས་གོམས་པའི་གོམས་པའི་བག་ཆགས་ཀྱི་སྟོབས་ཀྱིས། ཨ་ནི་དངོས་གནས་ཤིང་འཛིན་བསྡད་མཁན་གྱི་ཤིང་འཛིན་རྟོག་པ་ཞིག་སྐྱེ་འོང་དུས་ག་ལ་ཡང་ཁོ་ལ། ཨ་ནི་དོན་སྤྱི་དང་ཤིང་ཁོ་རང་གཉིས་པོ་དེ་དབྱེར་མེད་གཅིག་ཏུ་སྣང་བའི་སྣང་བ་ཅིག་ཕར་སྤྲད་པ་རེད་བ། སྤྲད་མཁན་བཟོ་བཞག་གི་རེད་བ། ད་དེ། ཐོག་མ་མེད་པ་ནས་ང་ཚོ་ག་ཚོད་རེད། ཤ་པ་དང་ཤིང་གཉིས་པོ་དེ་དབྱེར་མེད་གཅིག་ཏུ་གྲུབ་པ་འཛིན་པའི་བློ་ཞིག་ཡོད་རེད་བ། དབྱེར་མེད་གཅིག་ཏུ་གྲུབ་པ་འཛིན་པའི་བློ་དེ། སོ་སོ་སྐྱེ་བོ་ཐམས་ཅད་ལ་ཡོད་རེད་དེ། ལྷན་སྐྱེས་ཟེར་གི་ད། བློ་ལྷན་སྐྱེས་དེ་སོ་སོ་སྐྱེ་བོ་ཐམས་ཅད་ལ་ཡོད་རེད་ཟེར། ད། སོ་སོ་སྐྱེ་བོ་ཐམས་ཅད་ལ་དེ་འདྲའི་གི་སྣང་བ་དང་ཤིང་གཉིས་པོ་དེ་དབྱེར་མེད་གཅིག་ཏུ་གྲུབ་པ་འཛིན་པའི་བློ་དེ་སོ་སོ་སྐྱེ་བོ་ཐམས་ཅད་ལ་ཡོད་རེད། ད། དེ་ལ་ད་ལྟ་ང་ཚོ་ཕྱི་རོལ་པ་བྱས་ན། འདིའི་གཞུང་ངག་དེ་ལ། ཤིང་འཛིན་རྟོག་པ་དང་གཞན་སེལ་གྱི་གཞུང་ངག་དེ་ལ་ཕྱི་རོལ་པ་བྱས་ན་ཕྱི་རོལ་པ་གཉིས་ཡོད་རེད་བ། གཙོ་བོ་དེ་ག་རེ་རེད་ཟེར་ན། གྲངས་ཅན་དང་བྱེ་བྲག་པ་གཉིས་དེ་རེད།